བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲོ་ལི་ཡ་ཡུལ་གྱི་ནང་དུ་ཉིན་གྲངས་11གི་རིང་ལ་ཆོས་སྲིད་ཀྱི་མཛད་འཕྲིན་ཁག་ལེགས་གྲུབ་བྱུང་བའི་རྗེས། ཕྱི་ཟླ་6པའི་ཚེས་17ཉིན་ནེའུ་ཛི་ལན་ཡུལ་གྱི་ནང་དུ་ཞབས་སོར་འཁོད་གནང་མཛད་དེ། ཁུལ་དེར་ཉིན་གྲངས་གསུམ་གྱི་རིང་ལ་ཆོས་འབྲེལ་དང་། འཛམ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་ཐབས་ཀྱི་ལམ་སྟོན་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲོ་ལི་ཡ་ཡུལ་གྱི་ནང་དུ་ཉིན་གྲངས་11རིང་གི་མཛད་འཆར་ཁག་ལེགས་གྲུབ་ཟིན་པའི་རྗེས། ཕྱི་ཟླ་6པའི་ཚེས་17ཉིན་ནེའུ་ཛི་ལན་གྱི་ནང་དུ་ཞབས་སོར་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ནེའུ་ཛི་ལན་གྱི་ས་གནས་ཀྱི་གཞུང་འབྲེལ་མི་སྣ་ཚོས་ཕེབས་བསུའི་ཐོག་ནས་ཝིག་ཊོ་ཨ་རི་ན་ཞེས་པའི་ཚོགས་ཁང་ཆེན་མོའི་ནང་མི་མང་སྟོང་ཕྲག་མང་པོར་བྱམས་བརྩེའི་ནུས་སྟོབས་ཀྱི་ཐོག་ནས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གིས་ཕྱོགས་ཡོངས་ཀྱི་དངོས་ཡོད་གནས་ཚུལ་ལ་བློ་གཟུ་བོར་བརྟག་དཔྱད་ཞིབ་འཇུག་གི་ལམ་ནས་ཞི་བདེ་བསྐྲུན་དགོས་པའི་ལམ་སྟོན་གནང་ཡོད་པ་རེད། དེ་ཡང་མི་སྒེར་པ་རེ་རེ་བཞིན་གྱིས་རང་གི་སེམས་ཀྱི་ནང་ལོག་ཏུ་ཞི་བདེ་བསྐྲུན་པའི་སྒོ་ནས་འཛམ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་ཐབས་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། And particularly if you have children, they དམིགས་བསལ་དུ་བུ་ཕྲུག་ཡོད་མཁན་ཚོས་ཕ་མ་རང་ཉིད་བུ་ཕྲུག་གི་མིག་དཔེར་འོས་པ་ཞིག་བྱས་ནས། རིམ་པས་ཁྱིམ་ཚང་གི་ཞི་བདེ་དེ་ཁྱིམ་མཚེས་གཞན་ལ་འཇགས་ཐབས་དང་འབྲེལ། རིམ་པས་ས་གནས་ས་ཁུལ་དང་བཅས་འཛམ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་རྒྱུར་མིག་དཔེ་བཟང་པོ་ཞིག་དར་ཁྱབ་གཏོང་དགོས་པ་ཡིན། Family, create more compassionate family. མི་སྒེར་པ་རེ་རེ་བཞིན་གྱིས་འབད་བརྩོན་གྱི་ཐོག་ནས་སྤྱི་ཚོགས་ལ་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པ་ལས། སྲིད་གཞུང་ཁག་གི་བཀོད་ཁྱབ་ཀྱི་འོག་ནས་ཞི་བདེ་དར་སྤེལ་གཏོང་ཐུབ་ཐབས་མེད་ཅེས་བཀའ་སྩལ་གནང་མཛད་ཡོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེན་བཞིའི་ཆོས་འཁོར་ངོ་སྤྲོད་ཀྱི་ཐོག་ནས་ཆོས་འབྲེལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6པའི་ཚེས་21གི་ཉིན་ལ་བཞུགས་སྒར་རྡ་རམ་ས་ལར་བདེ་བར་ཕྱིར་འཁོར་མཛད་ཡོད་པ་རེད། རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི།